འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པ་ངའི་གནད་དོན་དེ་ག་རེ་འདུག་ལ་ཤེས་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ད་ཡུ་ཁུ་རེན་ནང་ལོགས་ལ་ར་ཤི་ཡ་གི་དྲག་རྒོལ་ཚབས་ཆེན་བྱས་ནས་དེ་དེ་རིང་། ད་ཡུ་ཁུ་རེན་གྱི་ཕར་དྲག་རྒོལ་ཆེན་པོ་ཁོང་ནས་གནམ་དམག་གི་ལྟེ་གནས་དང་དེ་བཞིན་གྱི་ས་ཆ་གཞན་པ། དེ་འདྲའི་གཉིས་ལ་དམིགས་བསལ་གྱི་གཏོར་རྒོལ་ངན་པ་བཏང་ཡོད་ཚུལ་གནས་ཚུལ་ཐོན་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་8པའི་གི་ཚེས་པ་15ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་དང་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དམིགས་བསལ་གྱི་ས་ཁུལ་གཉིས་ལ་གཏོར་རྒོལ་ངན་པ་དེ་རིང་བཏང་ཡོད་ཚུལ་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ལྟར་འདྲ་ཡིན་ན་ཉི་མ་ཁ་ཤས་གོང་ལ་ད་ར་ཤི་ཡ་གི་འཇིགས་སུ་རུང་བའི་གི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་དང་དེ་བཞིན་གྱི་ཛ་པོ་རི་ཤི་ཡ་ཟེར་ཡ་འདི་གཉིས་ནང་ལོགས་ལ་དྲག་རྒོལ་བྱས་ནས་མི་བདུན་ཙམ་བསད་པ་དང་མང་པོ་ཅིག་རྨས་སྐྱོན་གཏོང་རྒྱུ། དེ་བཞིན་གྱི་ཁོ་རང་ཚོ་གི་དང་ཁང་པ་དང་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས། དེ་འདྲ་ལ་ད་གཏོར་རྒོལ་ཚབས་ཆེན་བཏང་ཡོད་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་མ་ཟད་པའི་གི་ད་ལྟ་ད་ཡུ་ཁུ་རེན་ནང་ལོགས་ལ་ཡོད་པའི་གི་ལྕགས་ཀྱི་ལྟེ་གནས་ཟེར་གྱི་རེད་བ། Steel Plant རེད་བ། ཡ་དེ་འདྲ་ཅིག་ལ་ཨ་ནི་གཏོར་རྒོལ་ཐེབས་ནས་ད་མི་མང་ཆེ་བ་དེ་དེ་ནས་བསད་ཚུལ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་དེ་རིང་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་གསར་ཤོས་བྱས་ནས་འདི་ཡིན་ན། ད་དམིགས་བསལ་གྱི་ས་ཁུལ་གཉིས་ལ་བྱས་ཡོད་པ་ཟེར་གྱི་རེད་བ། དེ་འདྲ་རེད་དེ་ཤག་ད་ས་ཁུལ་གཅིག་དེ་ག་ནང་རེད་འདུག་ཟེར་དུས་ཙམ་པ་ད་ས་ཁུལ་དེ་མ་བཤད་པའི་སྔོན་ལ་ད་རིང་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ཁོ་རང་ཚོ་གི་རྒྱལ་ནང་ནས་ཐོན་སྐྱེད་བྱས་པའི་གི་འབར་མདེལ་ཕ་ལེ་མིང་གོ་ལབ་ཡ་ཞུ་ར་བ་དེ་བེད་སྤྱོད་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་དེ་ཤག་ད་ས་ཆ་དང་པོ་དེ་ག་ནང་རེད་ཟེར་ཙམ་ས་ཆ་དང་པོ་དེ་ར་ཤི་ཡ་གི་ས་ཆ། ནི་ཛི་ཧ་ནི་ནོ་བོ་གོ་རོ་ཌི་ལབ་ཡ་དེ་འདྲ་ཅིག་འདུག་ད་འདི་གི་ནང་ལོགས་ལ་ཡོད་པའི་གི་གནམ་ཐང་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གྱི་རེད་བ། དེ་འདྲ་རེད་དེ་ཤག་གནམ་ཐང་དེ་ལ་ཡོངས་གྲགས་ཐོག་ནས་ས་བ་སི་ལེ་ཀ་ཨེར་བེ་སི་ལབ་ནས་འདི་འདྲ་ལབ་གི་འདུག་འདི་གི་ནང་ལོགས་ལ་དྲག་རྒོལ་བྱས་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་གནམ་ཐང་འདི་ནང་ལོགས་ལ་གནམ་གྲུ་གཙོ་བོ་ག་རེ་ག་རེ་ཨ་ནི་འཕུར་སྐྱོད་ཡང་ན་བབས་པ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ། ཨ་ནི་MiG ཨང་གྲངས་31གི་ཐོག་རྒོལ་གནམ་གྲུ་ fighter jet ལབ་ཡ་ད་དེ་ཚོ་གཙོ་བོ་གནམ་ཐང་འདི་ནང་ལོགས་ལ་ཆི་ཟེར་གི་རུ་བཞག་རྒྱུ་དང་དེ་ནས་འདི་ནས་འཕུར་རྒྱུ་ད་གང་ལྟར་བེད་སྤྱོད་གཏོང་ས་གཙོ་བོ་གཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཞིག་དེ་གནམ་གྲུ་འདི་གི་གཙོ་བོ་འབར་མདེལ་འཁུར་རྒྱུ་འདྲ་ཡིན་ན་ཁོ་བེད་སྤྱོད་གཏོང་རྒྱུ་འདྲ་དེ་ཡིན་ན་ར་ཤི་ཡ་གི་འབར་མདེལ་ཀིན་ཛ་ཧ་བྷ་ལི་སི་ཊིག་མི་ཛལ་ལབ་ཡ་དེ་འདྲ་མི་འདུག་འོ་འདི་ཁུར་ནས་གཡུག་མཁན་གཙོ་བོ་གཅིག་ཐོག་རྒོལ་གནམ་གྲུ་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དང་མཉམ་དུ་ལ་ནི་ས་ཆ་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་ནས་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་660ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ཡུ་ཁུ་རེན་གྱིས་བཤད་པར་ལྟར་ན་ད་རེས་ཁོ་རང་ཚོ་གི་གནམ་དམག་གི་ལྟེ་གནས་འདི་ལ་དྲག་རྒོལ་བྱས་ནས་གནམ་གྲུ་འགའ་ལ་གཏོར་སྐྱོན་གཏོང་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ས་ཆ་གཉིས་པ་དེ་ག་ནང་རེད་འདུག་ཟེར་ཙམ་པ་ས་ཆ་གཉིས་པ་དེ་ཨ་ནི་ར་ཤི་ཡ་གི་ད་ལྟ་ས་མ་ར་ལབ་ཡ་དེ་འདྲ་ཅིག་འདུག་འདི་གི་ནང་ལོགས་ལ་བྱས་ནས་འདི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་དམག་གི་ལྟེ་གནས་དང་དེ་བཞིན་གི་ཁོ་རང་ཚོ་གི་ད་ཅིག་གོ་མཚོན་དང་དེ་འདྲ་བཟོ་ས་གི་ལྟེ་གནས་ཡང་ན་བཟོ་གྲྭ་དེ་འདྲ་ཉམས་ས་ཟེར་ན་མི་འདུག་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ཡུ་ཁུ་རེན་དམག་དཔུང་གིས་བཤད་པ་ལ་ལྟ་བ་ཡིན་ན་ད་དེ་ཚོ་ལ་དྲག་རྒོལ་བྱས་ནས་ཨ་ནི་མཚོན་ཆ་དང་དེ་འདྲ་མང་པོ་གཏོར་རྒོལ་གཏོང་རྒྱུ། དེ་ནས་ས་གནས་ས་ཐོག་ལ་ཡོད་པའི་གི་མི་དེ་ཚོ་གི་བརྙན་རིས་འདྲ་དང་པར་དེ་འདྲ་ལས་ལྟ་བ་ཡིན་ན་ཨ་ནི་ཅིག་ས་ཁུལ་དེ་ཚོ་ནང་ལོགས་ནས་མེ་ལྕེ་མཆེད་རྒྱུ་དང་དུ་བ་མཆེད་རྒྱུ། མདོར་ན་ཨ་ནི་ཅིག་གཏོར་རྒོལ་ཆེན་པོ་གཏོང་ཡོད་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནི་ད་ལྟ་གནས་ཚུལ་གསལ་ཁ་མེད་པ་དེ་ཨ་ནི་དེ་ཚོ་ལ་དྲག་རྒོལ་བྱས་ནས་མི་ག་ཚོད་ཙམ་ཅིག་བསད་ཡོད་མེད་ཟེར་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་རེས་ཀྱི་ས་མ་ར་ལབ་ཡ་ས་ཆ་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཐོག་ནས་བརྩིས་པ་ཡིན་ན་ཡང་རྒྱང་ཐག་དཔེ་མི་སྲིད་ཀྱི་ཕར་རིང་པོ་ཡོད་པ། རྒྱང་ཐག་སྤྱི་ལེ་800ཙམ་ཟེར་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་དེ་ཤག་དེ་ས་ཁུལ་འདི་གཉིས་འདྲ་ཡིན་ན་ད་ར་ཤི་ཡ་གི་ཡུ་ཁུ་རེན་གྱི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་གསར་ཤོས་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་དང་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་གི་ཐོག་ནས་ཨ་ནི་ཆེ་ཆེར་འགྲོ་བཞིན་པའི་གི་དེ་འདྲ་རེད་མ་གཏོགས་པའི་གི་བཟང་བའི་གི་འགྱུར་བ་གང་ཡང་མེད་པ། མ་ཟད་པའི་གི་ལྷག་པར་དུ་ཡུ་ཁུ་རེན་གྱིས་བཏོན་པའི་གི་གྲོས་འཆར་ལ་ཡིན་ན་ཨ་ནི་ར་ཤི་ཡ་ཁས་མ་ལེན་པ། ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་མུ་མཐུད་ནས་དང་ཛ་དྲག་ཇེ་ཆེ་གི་འགྲོ་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པའི་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོང་རྒྱུ་དང་ན་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།